པ་གླིང་ཟེར་ད་བྱམས་པ་གླིང་ཞུ་ནས་བོད་དུ་དཀོན་མཆོག་ཁ་ལ་བཅར་ཤག་ད་ང་བོད་གསུམ་གྱི་ཚོགས་གཙོ་ལགས་དང་ཚོགས་གཞོན་རྒྱུན་ལས་རྣམ་པ། སློབ་སྟོན་པ་རྣམ་པ། ཨ་ནི་མཛའ་ཞིང་བརྩེ་བའི་ཡུལ་ལུང་གཅིག་པའི་སྤུན་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཁ་སང་སྔོན་མ་སྔོན་མ་ནས་བོད་དུ་ཁོ་རང་ང་ཚོ་ང་རང་ཚོ་ཕ་ཡུལ་གྱི་ད་ཟས་རིགས་དང་ཨ་ནི་རྩྭ་དང་རྩི་ཤིང་དང་དེ་འདྲ་མང་པོ་ཅིག་འགྲོ་རེད་རོ། སྔོ་རིགས་དེ་ཚོ་ཚང་མ་ཅིག་འགྲོ་བྱས་བགྲོ་གླེང་ཅིག་འགྲོ། ཨ་ནི་དེ་གི་མཇུག་བསྡོམས་དེ་རྒྱག་མཁན་དེ་ང་ཡིན་པའི་ཁུངས་རེ་ཅིག་བྱས་རྗེས་ད་མཇུག་བསྡོམས་ཀྱི་ནང་ལོགས་དེ་བགོ་བཤའ་གསུམ་འགྲོ་ཅིག་ལ་བརྒྱབ་ནས་ངས་མཇུག་བསྡོམས་ཅིག་རྒྱག་རེད། དེ་ཡིན་ནས་མཇུག་བསྡོམས་མཐའ་མ་མཐའ་མ་དེ་ད་ལྟ་རྩི་ཤིང་དེ་གི་སྐོར་དེ་ལ་རེད། དེ་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ད་དུ་བྱས་ནས་ལྷག་བསྡད་རེད། ཨ་ནི་ཁ་སང་ད་ལྟ་ཚོགས་གཙོ་ལགས་ཀྱིས་ང་ལ་གཟའ་ལྷག་པ་དེ་ལ་མར་ཅིག་སླེབས་བྱས་ཨ་ནི་ཅིག་བཤད་རོགས་བྱེད་ཨ་གསུངས་སོང་། ཨ་ནི་ད་རིང་ཉིན་གུང་ཞོགས་པ་དེ་ལ་ཅིག་བཤད་དགོས་བསམ་སོང་། ཨ་ནི་ཞོགས་པ་འཛིན་གྲྭ་རུ་ཅིག་འགྲོ། ཉིན་གུང་དུ་ལ་ཡང་ང་ཚོ་དེ་སྨན་ཁང་ལ་མི་གི་ཨེམ་ཆི་ལགས་ལ་རོགས་པ་དགོས་འདུག་ལབ་ནས་འཛིན་གྲྭ་བུ་མོ་ཚོ་སྐད་བཏང་བྱས་ཏེ་དེ་ནས་མར་བྱུང་མ་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡིན། ད་ད་ལྟ་དགོང་དག་ཆགས་སོང་ར། ཕྱི་པོ་ཞེ་པོ་ཅིག་ཆགས་སོང་། ཨ་ནི་དགོངས་པ་མ་ཚོམ་ཞུ་ཡིན། ཨོ་ད་ད་རིང་ང་ཚོ་གི་ཞུ་ཡ་དེ་ག་རེ་རེད་ལབ་ན། ང་ཚོ་གི་ད་ལྷ་རྔ་སྤུན་གསུམ་གྱི་ནང་ལོགས་ལ་ཁོངས་སུ་གཏོགས་པའི་གི་ད་བྱང་ནང་ལོགས་ལ་ང་ཚོ་གི་ཕ་ཡུལ་བྱང་གི་ཁུལ་དེ་ལ་རྩི་ཤིང་ག་རེ་ག་རེ་ཡོད་རེད་ལབ་ཅིག་ཡོད་ར། འོ་དེ་རེད། ད་དེ་གི་མཇུག་བསྡོམས་དེ་རེད། ཞུ་ཡ་དེ་ཚོ་གྲ་རྒྱས་པ་དེ་ཁ་སང་ཉིན་མ་ཞུས་ཟིན་པ་རེད། ད་དེ་ད་ལྟ་དེ་མཇུག་བསྡོམས་དེ་མར་འགྲོ་བསྡད་ཡོད་རེད། ཨ་ནི་ད་རྩི་ཤིང་ག་རེ་ག་རེ་ཡོད་རེད་ལབ་དུས་ཙམ་པ་སྤྱིར་བཏང་རྩི་ཤིང་ཆེ་ཆུང་ལ་མ་ལྟོས་པ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་གི་འདུག་སེ་བཤད་པ་ཡིན་ན་ཡང་དཀའ་ལས་ཁག་པོ་རེད་ར། རྐང་གཅིག་གཅིག་གཅིག་རྐང་གཅིག་གཅིག་གཉིས་གཉིས་བྱས་ནས་བཤད་ཐུབ་པའི་དཀའ་ལས་ཁག་པོ་རེད། ད་ག་ནང་བཞིན་མང་པོ་ཅིག་ཕ་ཡུལ་ལ་ཡོད་པ་ཞིག་ལ་བེད་སྤྱོད་གཏང་གི་ཡོད་པ་ཞིག་ལ་མིང་ག་རེ་ལབ་ཀྱི་ཡོད་མེད། དེ་འདྲའི་མིང་དམིགས་བསལ་དེ་འདྲའི་གྲགས་པ་དེ་འདྲ་གང་ཡང་མེད་པ་བྱས། ཨ་ནི་འོང་དུ་ཕྱིན་ནས་ཡོང་གི་མི་འདུག་ད་ད་ལྟ་དེ་རིང་ངས་དེ་ནས་མར་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་ནམ་ཞག་རྒྱུན་ལྡན་དུ་རྟག་པར་རེ་ཅིག་ཅིག་མཐོང་སྟེ། ཨ་ནི་མིང་ཡིན་ན་ཡང་ཁོ་མིང་གྲགས་བསྡད་པ་ཅིག་ཡོད་རེད་བ། འོ་འདི་གི་དེ་སྐོར་ལ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ངས་དེ་ནས་མར་དབྱེ་བ་གཉིས་འདྲ་བོ་ཅིག་ལ་བྱས་ཡོད། ཨ་ནི་རི་ལ་སྐྱེ་རྒྱུ་དང་གཞུང་ལ་སྐྱེ་རྒྱུ་ལབ་ཅིག་ཡོད་ར། འོ་འདི་བྱས་ནས། ད་ད་ལྟ་དེ་ང་ཚོ་གཞུང་ལ་སྐྱེ་རྒྱུ་དེ་སྐད་ཆ་ཞིག་འོ་རེད། དང་པོ་དེ་ལ་ད་གཞུང་ལ་སྐྱེ་རྒྱུ་དེ་གི་དང་པོ་དེ་ལ་ང་ཚོ་གི་ལྕང་མའི་གི་རིགས་སུ་གྱུར་བ་ག་ཚོད་ཡོད་རེད་ལབ་ཅིག་ཡོད་ར། ད་ང་ཚོ་གི་ལྕང་མ་དེ་ལ་སྤྱིར་བཏང་རིགས་བཞི་འདྲ་བོ་ཅིག་ཆགས་འགྲོ་ཡི་འདུག་ང་ཚོ་ད་ང་ཚོ་བྱང་ཁུལ་ལ་ནམ་རྒྱུན་རྟག་པར་ཡོད་བསྡད་པ་དེ་ར། ཡོད་བསྡད་པ་བེད་སྤྱོད་བཏང་བསྡད་པ་ཚང་མས་མཐོང་བསྡད་པ། ཨ་ནི་ཚང་མས་དེ་སྐོར་ལ་མྱོང་བ་ཡོད་བསྡད་ཡོད། དེ་འདྲའི་གི་ལྕང་མ་གི་རིགས་དེ་ལ་ལྕང་མ་བཞི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དང་པོ་དེ་ལྕང་ནག་དེ་རེད་ར། ད་ལྕང་ནག་དེ་ལ་དེ་ཙམ་པ་ལ་ལྕང་ནག་དེ་ཡོད་ན་ག་འདྲས་ཅིག་ཡོད་རེད་ལབ་ཅིག་ར། ལྕང་ནག་དེ་ག་འདྲས་ཅིག་ཡོད་རེད་ལབ་ན། ཨ་ནི་དང་པོ་ཁོ་གི་སྡོང་པོ་ཅིག་ཡོད་ར། སྡོང་པོ་དེ་མིན་ན་ཡང་སྡོང་པོ་དེ་ག་ལོ་རེ་ཆེན་པོ་ཞེ་པོ་ཅིག་བྱས། ཁ་ཤས་ཞེ་པོ་གས་འགྲོ་གི་ར་ཕར་ཚུར། ཨ་ནི་དེ་མདོག་དེ་སོ་ར། མདོག་དེ་ནག་པོ་ནག་པོག་པོ་འདྲ་བོ་ཅིག་ལ་ཡང་ཏིས་ཁ་དེ་ལ་ཡང་ཏིས་སེ་ཁ་དོག་སྐྱ་བ་ཡོད་ཡོད་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་ར། ལྕང་ནག་དེ། འདི་ལ་ཡལ་ག་མང་པོ་ཞེ་པོ་ཅིག་གས། ཨ་ནི་ལོ་མ་དེ་ཡང་ཁོ་སིབ་སིབ་རེད་བ། ལྕང་མ་ཞེ་པོ་ཆེན་པོ་རེད་དེ། སྡོང་པོ་ཞེ་པོ་ཆེན་པོ་རེད། ཡལ་ག་དེ་ཚོ་རིང་པོ་རེད། མང་པོ་རེད། དེ་ལ་བབས་པའི་ལོ་མ་དེ་ཆེན་པོ་རེད་ལབ་ན་ལོ་མ་དེ་ཆེན་པོ་མ་རེད་བ། ཁོ་ལོ་མ་སིབ་སིབ་དེ་འདྲ་ཅིག་རེད་བ། ལོ་མ་སིབ་སིབ་ཅིག་རེད། ད་འོ་ན་ང་ཚོ་གི་ལྕང་ནག་དེ་ཨ་ནི་ཕ་ཡུལ་ལ་ག་རེ་བེད་སྤྱོད་བཏང་གི་ཡོད་རེད་ལབ་ཅིག་ཡོད་ར། དེ་རེད། ད་བཏབ་སྟངས་དེ་ཚོ་ནི་ཚང་མ་མཁྱེན་གྱི་ཡོད་རེད་ར། ང་ཚོ་གི་ཡལ་ག་དེ་ནི་མར་གཏུབ་བྱས། ཨ་ནི་ཡལ་ག་ནང་ལོགས་ཀྱི་ཡལ་ག་ནང་ལོགས་ཀྱི་ཟེར་ནས་འགྲིག་མི་འདུག་ད་ཡལ་ག་དེ་ཚོ་ནང་ལ་ང་ཚོ་གི་ཚིགས་ཡོད་རེད་བ། ལྕང་མ་དེ་ཚོ་བཏབ་དུས་ཚང་མ་ཚང་མ་དེ་འདྲ་རེད་བ། ཚིགས་ག་བ་ཡོད་ས་དེ་ནི་ཚིགས་དེ་གཏུབ་བྱས། ཚིགས་དེ་ནི་གཏུབ་བྱས། ཨ་ནི་ད་གང་ལྟར་མ་ལྟར་ས་ལ་མར་བཙུགས་ཡས་དེ་ལ་ཚིགས་གཅིག་དགོས་རེད། ལྕང་མའི་གི་ཡལ་ག་ཡིན་ནའི་ད་སྡོང་པོ་ད་མ་རེད། ཡལ་ག་བཙུགས་ཀྱི་རེད་བ། ཡལ་ག་གི་ཚིགས་ཡོད་རྒྱུ་ཅིག་དགོས་རེད། ཚིགས་ཏོ་དེ་འདྲ་ཡོད་རྒྱུ་ཅིག་རེད་བ། ཡལ་ག་ཕར་ཁ་གྱེས་ཆོག་ཆོག་ཡོད་རྒྱུ་གི་དེ་འདྲའི་ཚིགས་ཅིག་དགོས་རེད་བ། འོ་དེ་ཚིགས་དེ་ཡོད་ས་དེ་ནས་གཏུབ་བྱས་བྱས། ཨ་ནི་མེད་ས་དེ་ད་ཕལ་ཆེར་པུས་མོ་མཚམས་ཙམ་འགྲོ་གི་མེད་འགྲོ། འདུག་སེ་ང་ཚོ་གི་ཕ་ཡུལ་ལ་ཡིན་ན་སྟབས་བདེ་ལག་པ་ཚད་འདྲ་བོ་བརྒྱབ་བྱས། ལག་པ་དཔུང་པ་དེ་མིག་དེ་འདྲའི་འདྲ་བོ་ཅིག་ཚད་རྒྱབ་ཀྱི་ཡོད། འོ་དེ་འདྲའི་གི་ས་ཅིག་བྲུས། ཨ་ནི་ས་དེ་ཡང་ས་ཏི་སེ་ཁ་ལོ་ས་བཟང་པོ་ལ་འོ་ར། ད་ས་ལྗིད་ཁོག་ཚ་བོ་དེ་འདྲའི་དགོས་འདུག་ལྕང་མ་དེ་ལ་ཡིན་ན་ས་དེ་འདྲའི་བྱེ་མ་ཡིན་ས་དེ་འདྲའི་ས་སོབ་སོབ་སོ་རེད། ས་མཉེན་པོ་ལ་འོ་ར། ས་མཁྲེགས་པོ་མིན་པ་དེ་འདྲ་ལ་སྐྱེ་མི་འདུག་གོ། འོ་དེ་འདྲ་བྱས་ནས་ད་གང་ལྟར་མ་ལྟར་ས་དེ་འདྲ་ཅིག་མར་ས་དོང་བྲུས། ཨ་ནི་དེ་ཡི་ས་དོང་དེ་ལ་ད་བཏབ་སྟངས་དེ་ལ་ཕལ་ཆེར་ལུང་པ་སོ་སོ་ལ་འདྲ་མ་འདྲ་ཡོད་ཀྱི་རེད། ང་ཚོ་ཐོག་ལ་ཡིན་པ་ཡིན་ན་ནི་ལྷམ་གོག་རྙིང་པ་དེ་འདྲ་མར་བླུགས་བཞག་གི་རེད། ཡག་པོ་ར་ཅིག་སྐྱེ་གི་ཡོད་རེད་ཟེར་འདུག་ དེ་ཚོ་མགྱོགས་པོ་མགྱོགས་པོ་མར་རུབ་འགྲོ་གི་ཡོད་ན་ག་རེ་ག་འདྲ་ཡིན་ན་ད་དེ་གཏན་འཁེལ་ཧ་མ་གོ་མ་སོང་། ཨ་ནི་དེ་ཡི་ད་ལྟ་ཡར་འདྲོང་པོ་བྱས་ནས་ཡར་མཁྲེགས་པོ་བསྡད་ཀྱི་ཆེད་དུ་ར། ཨ་ནི་དེ་ནི་མར་རྡོ་དེ་འདྲ་ཁ་ཤས་བཙག་གི་རེད་བ། རྡོ་ཁ་ཤས་ཅིག་བཙགས་བྱས། ཨ་ནི་དེ་ནི་བྱས་ནས་ཨ་ནི་ས་དེ་ཚོ་བླུགས་བྱས་ཡོད། འོ་དེ་འདྲ་བྱས་ནས་ད་གང་ལྟར་མ་ལྟར་དེ་འདྲ་རེད། ད་དེ་དགོས་ན་ང་ཚོ་གི་བེད་སྤྱོད་ག་རེ་བཏང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་ལྕང་མ་དེ་ད་ཕལ་ཆེར་ཚར་ཡ་ལ། ལྕང་ནག་དེ་ཡིན་ན་ཚར་ཡ་ལ་ལོ་ག་ལ་གང་འཚམ་འགོར་གི་མེད་འགྲོ། ཕལ་ཆེར་ལོ་ག་ལ་གང་འཚམ་འགོར་གི་རེད་བསམ་སོང་། ད་དེ་འོ་འདི་ད་དེ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་གཏུབ་བྱས། གཏུབ། དེ་ནས་ད་ལྕང་མ་དེ་ཚོ་སྤྱིར་བཏང་བེད་སྤྱོད་བཏང་ཡ་ལམ་སང་ལམ་སང་རྦད་དེ་གོ་རེ་ལས་སླ་པོ་དེ་འདྲ། ཐད་ཀ་ཐད་ཀ་བེད་སྤྱོད་བཏང་ཡ་དེ་འདྲ་ནི་རག་གི་ཡོད་མ་རེད་ཁོ། ད་དང་པོ་དེ་ལ་ནི་བཏབ་ནས་ཨ་ནི་ཡ་ཆེན་པོ་ཆགས་ཡ་ལ་ལོ་མང་པོ་ཅིག་འགོར་གི་རེད། ད་ལོ་མང་པོ་འགོར་ཚར་ནས་ད་འོ་ཆེན་པོ་ཆགས་ཚར་སོང་ན། ཨ་ནི་ང་ཚོ་གི་རྒྱུག་བཏང་ཡ་ལབ་ཀྱི་ར། དེ་ཐོག་དང་ཐོག་སྤུབ་ཡ་གི་རྒྱུག་པ་དེ་འདྲའི་གི་སྦོམ་ཚད་ལེན་པ་ཅིག་ཆགས་སོང་ན། ཨ་ནི་དེ་གཏུབ་གཏུབ་བྱས། ཨ་ནི་པགས་པ་ཚང་མ་བཤུ་དགོས་རེད་བ། ཤིང་ཤོག་ཟེར་ག་རེ་ཟེར་དེ་ཤིང་པགས་དེ་ག་དེ་ཚང་མ་བཤུས། ད་ཤིང་པགས་དེ་བཤུས་བྱས་ཨ་ནི་ཡང་ཁོ་སྐམ་ནས་ལོ་མང་པོ་ཞེ་པོ་ཅིག་བཞག་དགོས་རེད་བ། སྐམ་ནས་ལོ་མང་པོ་བཞག་ཨ་ནི་དེ་ནི་ད་དེ་ཚོ་ང་ཚོ་གི་དེ་ལ་བཏང་གི་ཡོད། ཁང་པ་ཕུབ་དུས་ཙམ་པ་ཐོག་ལྕམ་རྒྱུག་ཟེར་ག་རེ་ཟེར་དེ་ལྕམ་རྒྱུག་ལས་དེ་ཁ་གཏད་དེ་ནི་ཡོང་གི་ཡོད་རེད། གསོམ་གི་ཅིག་ཡོད། དེ་མ་ཡིན་པ་བྱས་ང་ཚོ་གི་རྒྱུག་རང་བཏང་གི་ཡོད། དེ་ལྕང་ནག་གི་རྒྱུག་དེ་བཏང་གི་རེད། ཐོག་ཕུབ་ཡ་ལ་དེ་བེད་སྤྱོད་བཏང་གི་རེད་ར། ཁོ་གཅིག་མཁྲེགས་པོ་ཆགས་སོང་ན་ཁོ་མཁྲེགས་པོ་ཞེ་པོ་ཡོད་ར། སྐམ་པོ་གཅིག་ཆགས་སོང་ན་ད་དེ་ལྕང་ནག་དཔེ་སྦོམ་པོ་དེ་འདྲ་བྱུང་སོང་བ་ཡིན་ན་ནི། དཔེ་སྦོམ་པོ་སྡོང་པོ་དཔེ་ཞེ་པོ་སྦོམ་པོ་དེ་འདྲ་ཆགས་སོང་ན་ཨ་ནི་ཡང་དེ་གཏུབ་བྱས་སྐམ་པོ་ཆགས་དུས་ཙམ་པ་ལ་ཨ་ནི་ང་ཚོ་ཡང་ད་ཡང་འདི་ལ་བྱེད་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཁ་ཤས་ཀྱིས་དེ་ཁོག་ཏུ་བྲུས་བྱས་ཕྱེད་ཀ་བཏང་། ཨ་ནི་ཁོག་བྲུས་ནས་སེམས་ཅན་ལ་ཆུ་སྟེར་ས་དེ་འདྲའི་བཟོ་གི་རེད། རྩྭ་སྤྲད་ས་དེ་འདྲའི་ཡང་བཟོ་གི་རེད། ཨ་ནི་ཁ་ཤས་ནི་རྦད་དེ་ཁོ་ར་ཤི་རྡོག་རྡོག་ཆུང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 ་བཙབ་བྱས་མེ་བཏང་ཡས་རྐང་བཙུགས་ནས་བཞག་བཞག་གི་རེད། ཨ་ནི་ཁ་ཤས་ནི་ཨ་ནི་དེ་སྦོམ་པོ་བྱས། ཨ་ནི་སྦོམ་པོ་ཡོད་ལ་འཁྱོག་འཁྱོག་མིན་པའི་དེ་འདྲའི་འདྲོང་པོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་གི་ཕར་ཕྱོགས་ཚུར་ཕྱོགས་གཉིས་ལ་ཨ་ནི་རྩེ་གཉིས་ལ་གང་ལྟར་མ་ལྟར་བཟོ་ལྟ་བཟོས་བྱས་ཨ་ནི་དེ་བཏང་གི་ཡོད། དུང་བཏང་གི་ཡོད། དུང་ཁང་པ་བཟོ་དུས་ཙམ་པ་ལ་དུང་དེ་འདྲའི་བཏང་གི་རེད། ཨ་ནི་ད་སྤྱིར་བཏང་ང་ཚོ་མི་བསྡད་ས་མ་ཡིན་པ་བྱས། ཨ་ནི་སེམས་ཅན་དེ་ཚོ་བླུགས་སའི་གི་ཁང་པ་དེ་ཚོ་ལ་ཐོག་ཕུབ་དུས་ཙམ་པ་ལ་ཨ་ནི་འོ་དེ་ལ་དུང་དེ་བཏང་གི་ཡོད། འོ་དེ་འདྲ་ཅིག་བྱེད་ཀྱི་རེད། ད་དེ་ནས་གཉིས་པ་དེ་ང་ཚོ་དེ་ར་ལྕང་དཀར་དེ་རོ། ད་ལྕང་དཀར་དེ་ཡིན་པ་ཡིན་ན་ཁོ་རང་གཉིས་ག་རེ་ཁྱད་པར་ཡོད་རེད་ལབ་ན། སྤྱིར་བཏང་ཁ་དོག་ཁྱད་པར་རེད། ཨ་ནི་ལོ་མ་དེ་ཚོ་ཁྱད་པར་ཞེ་པོ་ཅིག་ཡོད་རེད། འདྲོང་ལེ་ཁྱད་པར་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ལྕང་དཀར་དེ་ཡིན་པ་ཡིན་ན་ཨ་ནི་ཁོ་མི་ནི་ཡ་སྡོང་པོ་ནི་བྱས་བྱས་རྦད་དེ་ཁོ་ར་ཁ་དོག་དེ་ལྗང་དཀར་རེད་བ། ཁ་དོག་དེ་ལྗང་དཀར་རེད། གིན་ཀ་སྐམ་པོ་ཆགས་དེ་ཡིན་ནའི་ཁོ་རང་མདོག་དེ་ད་ག་རང་ལྗང་དཀར་འདྲ་བོ་ཞིག་བསྡད་དེ་ཡིན་རེད། ཁོ་ད་ལོ་མ་ནི་སྐམ་པོ་ཆགས་འགྲོ་གི་ར། ཡིན་ནའི་སྡོང་པོ་དེ་གི་ལིང་དེ་ཚན་ཁྲ་དེ་དེ་འདྲའི་འདྲ་བོ་ཞིག་བསྡད་དེ་ཡིན་རེད། ཁོ་ལྗང་དཀར་འདྲ་བོ་ཅིག་བྱས་ནས་བསྡད་དེ་ཡིན་ར། ཨ་ནི་དེ་ཞིམ་པོ་ད་ང་ཚོ་གི་རྩུབ་པོ་དང་འཇམ་པོ་ལབ་གི་ར། ལྕང་དཀར་ལྕང་ནག་དེ་དེ་རྩུབ་པ་ཡོད་རེད། ལྕང་དཀར་དེ་འཇམ་པོ་ར། ཁོ་པགས་པ་དེ་ཚོ་འཇམ་པོ་ཞེ་པོ་ཡོད་རེད། ཨ་ནི་ད་ལྟ་ལྕང་དཀར་གྱི་ལོ་མ་དེ་ལོ་མ་ཏིས་ཆེན་པོ་བྱས་ཏིས་ནར་སང་ཞེ་པོ་ཞིག་ཡོད། ཏིས་ནར་ཞེ་པོ་ཅིག་ཡོད་རེད། རིང་པོ་འདྲ་བོ་ཞིག་བྱས། ཨ་ནི་ལྕང་ནག་དེ་ཚོ་ཡིན་པ་ན་ང་ཚོ་འཁྱོག་འཁྱོག་ཞེ་པོ་ཡོད་རེད། འཁྱོག་འཁྱོག་ཁོ་རྦད་དེ་ཁོ་རང་ཨ་འཁྱོག་བ་འཁྱོག་བྱས་སྐྱེ་གི་རེད། ཡ་ག་ག་ས་ལ་ཡང་ག་སྐྱེས་ནས། ཨ་ནི་ལྕང་དཀར་དེ་དེ་འདྲས་མིན་པ་བྱས་ཡང་ག་ཁ་ཤས་ཅིག་མ་ཞིག་སྐྱེ་གི་མ་རེད། ཨ་ནི་ཡ་ཀྲོང་ཀྲོང་བྱས་ནས་སྐྱེ་གི་རེད། ཀྲོང་པོ་བྱས་སྐྱེ། ཨ་ནི་ལྕང་ཡང་ག་ཁ་ཤས་ཅིག་མ་ཞིག་སྐྱེ་གི་མ་རེད། ཡང་ག་ཁ་ཤས་སྐྱེ་རྒྱུ་དེ་ཡ་རིང་པོ་རིང་པོ་ཆགས་ཏེ་རྩེ་དེ་ནས་ཡ་གྱེས་འགྲོ་གི་རེད། འོ་དེ་ཡིན་དུས་ཙམ་པ་ལ་ལྕང་དཀར་དེ་ཚོ་མང་ཆེ་ཤོས་སྦོམ་པོ་སྦོམ་པོ་ཆགས་དུས་ཙམ་པ་དུང་བཏང་ཡ་ཕལ་ཆེར་མང་པོ་བཏང་གི་ཡ། ཨ་ནི་ད་ག་ནང་བཞིན་དུ་ཐོག་ཕུབ་པའི་རྒྱུག་དེ་ཚོ་ད་ཡིན་པ་རེད། འོ་དེ་རེད། ཨ་ནི་ད་ལྟ་ང་ཚོ་གི་ད་དེ་གི་རྗེས་ལ་ག་རེ་ཡོད་ན་ཨ་ནི་ང་ཚོ་ལ་དེ་ཡོད། ཐོང་ཤོག་ལབ་ཅིག་ཡོད་ཡང་། ཐོང་ཤོག་ལབ་དེ་ལོ་མ་དེ་རོ། ལྕང་དཀར་དེ་ལས་ལོ་མ་ནི་ཏིས་ཆེ་ཡོད་རེད། ལེབ་ལེབ་ཚ། ལྕང་ནག་གི་ཚད་གཞི་དང་ལྕང་ག་རེ་ཟེར་དེ་གི་ཡང་ཤོག་ནང་བཞིན་ནི་ལེབ་ལེབ་དེ་འདྲ་ཡོད་མ་རེད། དེ་འདྲ་ཅིག་ཡོད་རེད། ཨ་ནི་དེ་རྩ་བ་དེ་ནི་ཡ་རྩ་བ་དང་སྡོང་པོ་དང་དེ་ཚོ་ལོ་ར། སྡོང་པོ་དང་ཡང་ག་དེ་ཚོ་གི་ཁ་དོག་དེ་ནི་ཏིས་སེ། ལྗང་ཁུ་ལ་ཡང་ཏིས་སེ་དམར་ཤས་ཡོད་རོ། སྣུམ་པོ་ཞིག་ཡོད་རེད། གང་ལྟར་མ་ལྟར་ཡིད་ཀྱང་ཉེ་འགྲོ་ཅིག་འོ་དེ་འདྲ་ཅིག་བྱས་ནས་ཅིག་ཡོད། འོ་འདི་རེད། ད་དེ་ཚོ་ཚང་མ་བེད་སྤྱད་དེ་ཚོ་ཚང་མ་གོང་དུ་ཞུས་པ་བཞིན་ཨ་ནི་གཅིག་པ་འགྲོ་འགྲོ་རོ། ཨ་ནི་འོ་དེ་ལ་ང་ཚོ་ཤོག་ལབ་ཅིག་ཡོད། ད་ཤོག་ལབ་དེ་ཤོག་ལབ་དེ་གི་མདོག་དང་ལྕང་དཀར་གཉིས་ཀྱི་མདོག་དེ་འདྲ་བོ་ཞེ་པོ་བྱས། སྡོང་པོ་དེ་ནི་ཡ་སྐྱེ་དུས་ཙམ་པ་འདྲ་བོ་ཞེ་པོ་ར། ཁོ་ཡ་འདྲོང་པོ་བྱས་ནས་སྐྱེ། ཨ་ནི་ སྒང་སྒང་ལ་རིང་པོ་ག་ལ་གང་འཚམ་ཆགས་ཏེ་ཨ་ནི་སྒང་སྒང་ནས་ཡལ་ག་དེ་ཚོ་གྱེས་ཡ་འགོ་བཙུགས་ཀྱི་འདུག་ཡལ་ག་མང་པོ་གྱེས་མ་རེད། ཁ་ཤས་ཅིག་གྱེས་ཀྱི་རེད། ཡིན་ནའི་ལྕང་ཀ་དང་ཡང་ཤོ་བོ་གཉིས་བྱས་པ་ན་ཤོ་བོ་དེ་ལ་ཡལ་ག་མང་ང་གྱེས་ཀྱི་ར། ད་ཤོ་བོ་དེའི་ལོ་མ་དེ་ཡང་ནི་ང་ཚོ་འདི་བྱང་ཆུབ་ཤིང་ནང་བཞིན་འདྲ་བོ་ཅིག་ཡོད་ར། དེ་གོ་གོ་སྙིང་ཞེས་ལབ་ག་རེ་ལབ་དེ་སྙིང་དབྱིབས་ལབ་མ་རེད། སྙིང་གི་དབྱིབས་དེ་འདྲ་བོ་ཅིག་ར། དེ་འདྲས་ཅིག་ར་ཁོ་རྩེ་རྣོ་འདྲ་བོ་ཅིག་བྱས་ར། འོང་དེ་འདྲས་ཅིག་རེད། ད་དེ་ཚོ་ལྕང་མ་དེ་ཚོ་ཚང་མ་བེད་སྤྱོད་བཏང་སྟངས་དེ་ནི་གཅིག་པ་གཅིག་རྐྱང་རེད། ང་ཚོ་གི་ལྕང་མ་གི་པགས་པ་བཤུས་ཀྱོག་ཅིག་ཡོད། པགས་པ་བཤུས་ཀྱོག་དེ་ད་ང་ཚོ་གི་གང་བྱུང་མང་བྱུང་བཟོ་གི་རེད། པགས་པ་བཤུས་ཀྱོག་དེ་སྐམ་བཞག་བྱས་མེ་ལ་བཏང་གི་རེད། རློན་པ་ཀ་ཤ་ཟོ་ལ་དུ་སེ་ལྷ་མ་ལྷ་བྱས་དེ་དེ་འདྲའི་བཞག་ས་དང་ཅ་ལག་དེ་འདྲའི་བཞག་ས་གོ་གོ་དེ་འདྲའི་བཟོ་གི་རེད། འོ་ད་དེ་ཡང་མང་པོ་ཅིག་བཟོ་ཡ་ཡོད་རེད། འོང་དེ་རེད། དེ་འདྲ་ནས་གཉིས་པ་དེ་ལ་འོམ་བུ་དེ་རེད། ད་འོམ་བུ་དེ་ངས་གན་ད་གཞུང་ལ་སྐྱེས་ནང་ལ་ཤ་ཤ་ཡས། གཙོ་བོ་དེ་ཕན་མ་གཙང་འགྲམ་དེ་ནས་མ་སྐྱེས་ཡོད་རོ། གླིང་ཡོད་ས་ཨ་ནི་གཙང་འགྲམ་ཡོད་ས་དེ་ཚོ་ལ་སྐྱེས་ཡོད་རེད། ད་འོམ་བུ་དེ་ཡིན་ན་འོམ་བུ་དེ་མང་པོ་ཞུ་བ་རོ། ང་ཚོ་དུ་བ་ལ་ཡིན་ན་ནི། ཨ་ནི་ད་འདི་རྒྱ་གར་འདྲ་བོ་ལ་ཡིན་པ་ཡིན་ན་འོམ་བུ་དེ་སྤྱིར་བཏང་རྒྱ་གར་ས་མ་ས་དུ་བ་ལ་འོམ་བུ་མཐོང་ཡ་ཡོད་ས་མ་རེད། ཞུ་བ་མི་འདུག་ཨ་ནི་ད་སི་ཀིམ་འབྲས་ལྗོངས་ཀྱི་བྱང་ཕྱོགས་དེ་ལ་ད་སིལ་བུ་ལའི་ས་ཆ་ཅིག་འདུག་འོ་དེ་ལ་ཁོ་ཚོ་དེ་ནི་མ་ཆུ་ཅིག་རྒྱུག་ནས་འདུག་དེ་ཆུ་དེ་འགྲམ་ལ་ཨ་ནི་འོམ་བུ་དེ་མང་པོ་ཞེ་པོ་ཅིག་འདུག་ཡིན་ནའི་འོམ་བུ་དེ་ཚོ་ཚང་མ་མ་ས་ལ་སྦྱར་བསྡད་ཡོད་རེད། ས་ལ་སྦྱར་བསྡད་ཡོད་ཅེས་སྡོང་པོ་ཆེན་པོ་ཕ་ཡུལ་ལ་སྐྱེ་བ་ནང་བཞིན་མི་འདུག་ཕ་ཡུལ་ལ་ཡིན་ན་སྡོང་པོ་དེ་ཆེན་པོ་ཞེ་པོ་སྐྱེ་ཡི་ར། ཁོ་རང་ལ་དཔག་པའི་ར་སྡོང་པོ་ཆེན་པོ་སྐྱེ། ཨ་ནི་ཡ་དགུན་ཁ་ཡིན་པ་ཡིན་ན་ཨ་ནི་དེ་སྐམ་པོ་དེ་ག་དེ་སྡོང་པོ་ཡ་བཀོག་བྱས་མེ་ལ་བོར་བཏང་གི་ར། མེ་ལ་བཏང་ཡ་ཡང་བེད་སྤྱོད་བཏང་གི་ར། མེ་ལ་བཏང་དུས་ཁོ་ང་ཚོ་གི་མེ་ཤེལ་ཆེན་པོ་ལ་ཡི་ར། ལམ་སང་ཚིག་ཆོག་ཆོག་ལམ་སང་འབར་ཆོག་ཆོག་དེ་འདྲ་མེད་པ་བྱས། ཁོ་མེ་གཅིག་ཟིན་ཚར་སོང་ན་ཁོ་མང་པོ་ཐུབ་ཡས་ཅིག་ཡོད་ར། འོ་དེ་འདྲས་བྱས་ནས་ད་འོམ་བུ་དེ་དེ་འདྲས་རེད། སྤྱིར་བཏང་ང་ཚོ་འོམ་བུ་དེ་སྨན་དེ་ཚོ་ལ་བེད་སྤྱོད་མང་པོ་བཏང་གི་ར། སྨན་ལ་འོམ་བུ་བེད་སྤྱོད་མང་པོ་བཏང་གི་རེད། ཨ་ནི་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་ཁོ་དགུན་ཁ་སྡོང་པོ་དེ་ཡར་བཀོག་བྱས་མེ་བཏང་ཡས་འགྲོ་མཚམས་མཚམས་ནས། ད་ཁྱིམ་ཚང་ཁ་ཤས་ཁ་ཤས་བྱེད་ཀྱི་མེད་འགྲོ། མང་པོ་ད་བྱེད་མ་ར། འོ་དེ་འདྲ་མ་གཏོགས་བེད་སྤྱོད་དམིགས་བསལ་གལ་མེད། ད་ནམ་རྒྱུན་འཚོ་བའི་ཁྲོད་དུ་དམིགས་བསལ་བེད་སྤྱོད་གལ་མེད་པ་བྱས། མི་སེར་སྐྱེལ་བའི་མེད་པ་ལ་ནི་མེད་པ་རང་ད་མ་རེད། བཏང་གི་ཡོད་མ་རེད་ར། ད་སྨན་བཟོ་མཁན་དེ་ཚོ་ནི་སྨན་བཟོས་ནས་བེད་སྤྱོད་བཏང་གི་ར། ཁོ་འོམ་བུ་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ཡིན་པ་ཡིན་ན་རྨོ་མོ་ལགས་མགོ་ན་ཡི་འདུག་ལབ་པ་ཡིན་ན་ཨ་ནི་གླིང་ལ་ཕར་གླིང་ཐང་ལ་རྒྱུག་བྱས་འོམ་བུ་ཅིག་བཀོག་ནས་འོམ་བུ་ཅིག་ཟ་དང་དྲག་གི་རེད། མཁྲིས་པ་འཕེལ་རེད་ལབ་རེད། ངའི་རྨོ་མོ་གིས། འོམ་བུ་དེ་ཞེ་པོ་མང་པོ་ཟ་མྱོང་ཡོད་ཆུང་ཆུང་སྐབས་སུ། དེ་དེ་རོ་རྦད་དེ་ཁོ་རེ་ཁག་ཏིག་སུ་གོ་རོ་ད་རོ་ཁ་བ་ཞེ་པོ་ཅིག་ཡོད་ར། ཨ་ནི་ཁ་བ་མཉམ་དུ་ལ་དེ་ཀ་བ་དེ་ཤུགས་ཆེན་པོ་ཡོད་ར། ལྕེ་ནས་རྦད་དེ་ཁོ་ར་བོད་པོའི་ཁོ་ར་ཆགས་འགྲོ་ནས་དེ་འདྲ་འདྲ་བོ་ཅིག་ཡོད་ར། འོམ་བུ་དེ་ད། འོ་དེ་རེད། འོམ་བུ་དེ་ནི་ང་ཚོའི་སྤྱིར་བཏང་ནས་འཚོ་བའི་ཁྲོད་དུ་ནི་བེད་སྤྱོད་སྐད་བཏང་གི་ཡོད་མ་རེད། ད་ང་རང་ཚོ་ཕ་ཡུལ་ནང་ལ་ད་སྨན་པ་དེ་ཚོ་ནི་སྨན་བཟོས་བེད་སྤྱོད་ཁོ་མང་པོ་ཞིག་བཏང་གི་ར། དེ་རེད། ཨ་ནི་དེ་ནས་ད་ང་ཚོ་གྲ་མ་དེ་ཡོད་ར། ད་གཞུང་ལ་མ་སྐྱེ་རྒྱུ་ཤེས་འོ། ད་ལྟ་ངའི་གྲ་མ་དེ་ཡང་གཞུང་ལ་སྐྱེ་རྒྱུ་ནང་ལོགས་ལ་བཞག་བཞག་ཡོད་ད། ཨ་ནི་སྤྱིར་བཏང་གྲ་མ་དེ་རི་ལ་ཡང་སྐྱེ་གི་རེད། ཨ་ནི་གཞུང་ལ་ཡང་སྐྱེ་གི་རེད། ཡིན་ནའི་རི་ལ་ཁ་ཐོར་ཐོར་དེ་ཚོ་ལ་ཡང་སྤང་ས་ཆ་ལ་སླེབས་དུས་ཙམ་པ་ལ་ཨམ་ང་ཚོ་ཨམ་དང་སྤང་ལབ་ཀྱི་ཡོད། རྩི་ཤིང་ཡོད་ས་དང་ཨ་ནི་ནགས་ཚལ་དེ་ཚོ་ཡང་གྱེས་སོང་ན་ནི་སྤང་ལ་དེ་གི་འོག་དེ་ལ་ད་ལྟ་དོ་ལ་ཡིན་ན་ནགས་ཚལ་ལབ་ཀྱི་དང་ང་ཚོ་ཡི་ནགས་ཚལ་རང་མ་ལབ་པ་བྱས་ཨམ་འདྲ་བོ་ཞིག་ལབ་ཀྱི་ཡོད། འོ་དེ་རེད། ད་དེ་ནི་ཡར་གྱེས་ན་ཨ་ནི་དེ་ག་རེ་ལབ་རེད། གྲ་མ་དེ་ཞེ་པོ་སྐྱེ་ཡོད་མ་རེད། ད་གྲི་བོ་ལ་ནི་རེ་ཡོད་མ་རེད། སྤང་ལ་ཡ་གྲ་མ་སྐྱེ་མ་ར། ཨ་ནི་ད་ལྟ་དེ་གྲ་མ་དེ་ལ་ང་ཚོ་ལ་དབྱེ་བ་གཉིས་ཅིག་བྱེད་ཀྱི་རེད་བ། གྲ་ཁ་དང་གྲ་ནག་ལ་བྱེད། ད་གྲ་ཁ་དང་གྲ་ནག་ལ་ང་ཚོ་སྨན་གྱི་ནང་ལོགས་ལ་གྲ་ཁ་དང་གྲ་ནག་ལ་ནི་དབྱེ་བ་བྱེད་ཀྱི་རེད། ཡིན་ནའི་ད་དེ་ང་ཚོ་ཕ་ཡུལ་སྐད་ཐོག་ནས་བརྒྱབ་པ་ཡིན་ན་ནི་ང་ཚོ་གྲ་མ་ཀ་ར་ལ་ཡང་མིན་ན་སྐྱི་སེར་ལ་ཡིན་ར། གྲ་མ་ཀ་ར་དང་སྐྱི་སེར་ག་རེ་ལ་ནི་ཁོ་རང་གཅིག་པ་རེད། ཨ་ནི་གྲ་མ་ནག་པོ་དེ་ལ་ང་ཚོ་གི་གྲ་ནག་དེ་རེད། ད་གྲ་མ་སྨུག་པོ་ཡོད་རྒྱུ་ཅིག་ཡ། སྨུག་ཤོབ་ཤོབ་འདྲ་བོ་ཅིག་ཡ། དེ་གི་ཟུག་ཡ་ཡོད་རྒྱུ་དེ་ཚོ་གྲ་དེ་ཚོ་འོ་དེ་རེད། ཨ་ནི་ད་གྲ་མ་ཀ་ར་དེ་ཡིན་ན་ད་ལྟ་ཁོ་རང་རྦད་དེ་ཁོ་རང་དཀར་པོ་འདྲ་བོ་ར། དཀར་པོ་མདོག་མེད་རྒྱུ་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད། ཨ་ནི་མེ་ཏོག་དེ་སྙིང་རྗེ་པོ་ཞིག་ར། སྔོ་དཀར་བྱས་སྔོ་ཏིང་ཏིང་བྱས་དཔེ་སྙིང་རྗེ་པོ་སྐྱེ་གི་རེད། མེ་ཏོག་སྔོ་དཀར་དྭངས་མོ་དྭངས་མ་ཅིག་སྐྱེ་གི་ར། འོ་དེ་རེད། ད་ང་ཚོ་གི་སྐྱི་སེར་རིགས་དེ་ག་རེ་ལ་བེད་སྤྱོད་བཏང་ཡ་ཅིག་ཡོད་རེད་ལབ་ཡ་ཅིག་ཡོད་ར། སྐྱི་སེར་ལབ་ནའི་རེད། གྲ་མ་ཀ་ར་ལབ་ནའི་རེད། གྲ་དཀར་ལབ་ནའི་རེད། གཅིག་པ་རེད་བ། འོ་དེ་ཡི་ད་ག་རེ་ལ་བེད་སྤྱོད་བཏང་གི་རེད་ལབ་ན་ཨ་ནི་ང་ཚོ་གི་ད་གཙོ་བོ་དེ་མེ་བཏང་ཡ་རོ། མེ་བཏང་ཡ་ནང་ལོགས་ནས་ཡང་ཨ་ནི་དེ་ལ་བེད་སྤྱོད་བཏང་གི་ར། ང་ཚོ་གི་ཡོད་ངེས་དུས་ཙམ་པ་དེ་སྐྱི་སེར་རིགས་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་གི་ར། གཙོ་བོ་དེ་ཡོད་ངེས་དུས་བེད་སྤྱོད་བཏང་གི་རེད་རོ། ནི་ནམ་ཞག་རྒྱུན་ལྡན་དུ་ནི་ཁོ་ཞེ་པོ་ཞིག་བཀོལ་མཁན་དེ་འདྲ་ད་ཡོད་མ་རེད། ཡས་ངས་ཀྱི་ཆེད་དུ་རང་འགྲོ་ཡིན་གྱི་རེད། ཨ་ནི་དེ་སྒོམ་འབྲུག་ག་རེ་གླེན་པ་ཡིན་དེ་བཟོ་ཡས་ཞེ་དྲག་ཡོད་མ་རེད། ཁོ་ཞེ་པོ་ཞིག་བཟོ་གི་མ་རེད། འོ་འདི་དེ་འབྲུག་ཨ་ནི་དེ་སེམས་ཅན་བླུག་ས་དེ་ཚོ་གི་ཐོག་དེ་འདྲའི་ཡོད་ས་དེ་ཚོ་ལ་ཞེ་པོ་བརྩིགས་བཞག་ནས་སྐམ། ཨ་ནི་འོ་འདི་སྐམ་དུས་ཙམ་པ་ལ་དེ་ནི་ད་བེད་སྤྱོད་ག་འདྲ་མེད་བཏང་གི་ཡིན་ནའི་རེད། ཅིག་བཏང་ཁ་ཅིག་ཡིན་ནའི་དེ་བེད་སྤྱོད་བཏང་གི་རེད་བ། ད་གྲ་མ་ཀ་ར་དེ་ལུང་པ་ཚང་མ་ལ་ཡོད་རེད་ལབ་ན་ཚང་མ་ལ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། ད་འོ་དེ་ནི་མ་ག་འདྲ་ཡིན་ན་མིན་ན། སྤྱིར་བཏང་ཆུང་མ་ནང་ལོགས་ལ་ཡིན་པ་ཡིན་ན་ནི་ཆུ་བོའི་བྱང་ལ་ཡར་ཀླུང་གཙང་པོའི་བྱང་ཕྱོགས་དེ་ལ་ཨ་ནི་གྲ་མ་ཀ་ར་དེ་མང་ང་སྐྱེ་གི་རེད། མང་ང་སྐྱེ་གི་རེད་ལོ་ར། ད་གྲ་མ་ཀ་ར་དེ་ཞེ་པོ་སྐྱེ་གི་རེད། ཨ་ནི་གྲ་ནག་དེ་ཡིན་པ་ཡིན་ན་ཡང་ཆུ་གི་ལྷོ་ལ་ཡར་ཀླུང་གཙང་པོའི་ལྷོ་ལ་མང་ང་སྐྱེ་གི་རེད། ད་གྲ་ནག་དེ་ཡིན་ན་ཨ་ནི་དེ་རོ། ག་རེ་ཟ། ཁོ་མེ་ཏོག་དེ་སེར་པོ་རོ། མེ་ཏོག་དེ་སེར་པོ་བྱས། ཨ་ནི་ཆེན་པོ་ཆེན་པོ་སྒོར་སྒོར་བྱས་ནས་སྐྱེ་གི་ར། ཕ་གི་གྲ་མ་ཀ་ར་དེ་ཡིན་པ་ཡིན་ན་ཨ་ནི་ཡ་ཟིང་ཟིང་བྱས་ནས་སྐྱེ་གི་ར། འོ་ནི་ཡ་རྩ་བ་ནས་བྱས་རྐང་གཅིག་གཅིག་དེ་འདྲ་སྐྱེ་གི་འདུག་ཨ་ཅིག་བཏང་ཚོབ་ཚོད་ཚོབ་ཚོད་མཉམ་དུ་ཡོད་རེད། དེ་ཡིན་ནི་མ་རེ་རེ་བྱས་ལྟ་ག་འགྲོ་ན་ཁོ་རང་ཡང་ཀ་རེ་རེ་ལ་རྩ་བ་རེ་རེ་ཡོད་རེད། འོ་འདི་འདྲ་རེད། ཡིན་ནའི་གྲ་མ་ནག་པོ་དེ་འདི་འདྲ་མ་རེད། གྲ་མ་ནག་པོ་དེ་རྩ་བ་གཅིག་ར་ཡང་ཀ་མང་པོ་ཞེ་པོ་ཅིག་སྐྱེས་བྱས། བ་ཐག་བཏང་མཁན་ཅིག་ཡོད་ར། འོ་དེ་རེད། འོ་འདུག་བྱས་ནས་ཁོ་རང་གཉིས་ཀྱི་དབྱེ་བ་འདྲ་བོ་བྱེད་རོགས། འདི་འདྲ་རེད། ད་བེད་སྤྱོད་བཏང་སྟངས་དེ་ནས་གཅིག་པ་རེད་བ། ཨ་ནི་གྲ་མ་ནག་པོ་དེ་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་གྲ་མ་ཀ་ར་ནང་བཞིན་ཅིག་གླེན་པ་ཡིན་པའི་སྐབས་སུ་བཀོག་ཡ་དེ་འདྲ་གལ་ཡོད་མ་རེད། ཁོ་བཀོག་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་དེ་སྐམ་པོ་སྔོན་པོ་ཆགས་དེ་གྲ་མ་དེ་དཔེ་ཆེན་པོ་རེད་བ། གྲ་མ་ནག་པོ་དེ་ཡིན་ན་དཔེ་ཆེན་པོ་རེད། གོ་གོ་དེ། དེ་འདྲའི་རེ་རེ་འོག་ནས་ཨ་ནི་དགུན་ཁ་དོ་ལ་དེ་འདྲའི་སྐམ་སྐྱོ་དེ་འདྲ་ཡོད་ར། སྤྱིར་བཏང་ཚང་མ་མ་སྐམ་པ་བྱས། འོག་ནས་མ་རྩ་བ་རྙིང་པ་དེ་ཚོ་ཡང་ཀ་དང་དེ་ཚོ་རྙིང་པ་དེ་གས་སྐམ་གིན་སྐམ་གིན་གསར་པ་སྐྱེ་གིན་སྐྱེ་གིན་བྱེད་ར། འོ་དེ་སྐམ་གིན་སྐམ་གིན་བྱེད་སྐྱོ་གི་རྙིང་པ་དེ་གས་གྲ་མ་ཆེན་པོ་གཅིག་གི་འོག་ལ་རྦད་དེ་གོ་རེ། ཨེ་འདྲའི་སྐམ་པོ་དེ་ཚོ་ཚུར་འཐེན་གིན་འཐེན་གིན་འཐེན་གིན་བྱས་ན་ང་ཚོ་རྩེ་བོ་ཟེར་གཅིག་ཡོད། ཁྱི་ས་ཅིག་ཡོད། འོ་དེ་འདྲའི་གང་ཚེ་དེ་འདྲ་ཆགས་འགྲོ་ཡོད་རེད། འོ་དེ་འདྲ་བྱས་ན་ད་དེ་མེ་ལ་བཏང་གི་རེད། ཨ་ནི་ཁ་ཤས་གྲ་མ་སྐམ་པོ་རྦད་དེ་སྐམ་བསྡད་ཡོད་དེ་འདྲ་ཡོད་ར། ག་རྦད་དེ་སྐམ་བསྡད་བྱས། ཨ་ནི་སྡོང་པོ་དེ་ཁོ་ཆེན་པོ་ཞེ་པོ་ཡོད་རེད། ད་གྲ་མ་ནག་པོ་དེ་སྡོང་པོ་དེ་དཔེ་ཆེན་པོ་བཀོག་ཡ་ཡང་དཀའ་ལས་ཁག་པོ་ར། ཨ་ནི་འོ་འདི་ཚོ་བཀོག་བྱས། ཨ་ནི་ང་ཚོ་འདི་བྱེད་ཡོང་ང་ཁང་པ་གི་ཐོག་ཁ་དུ་བ་ལ་ཞེ་པོ་ང་ཚོ་ཤིང་གཤག་པ་བརྩིགས་པ་ནང་བཞིན་བྱས་ཞེ་པོ་བརྩིགས་ཤེས་ར། ཁོ་ཞེ་པོ་བརྩིགས་ད་དེ་དེ་མང་པོ་ཞེ་པོ་ཐུབ་ཀྱི་ར་ཁོ་ད། ཨ་ནི་འོ་འདི་འདྲའི་སྐབས་སུ་ཨ་ནི་མེ་ཆེན་པོ་མེ་ཤུགས་ཆེན་པོ་དེ་འདྲ་བཏང་དགོས་པའི་སྐབས་སུ་ཨ་ནི་འོ་འདི་རྡོག་རྡོག་རྦད་དེ་ཁོ་ར་ཆེན་པོ་ཆེན་པོ་མ་འཁྱེར་ནས་མེ་བཏང་། ཨ་ནི་དེ་འདྲ་མིན་པ་ཡིན་ན་ཡང་ཆུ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 ང་གཤག་པ་ཕར་བྱས་གཏུབ་བྱས། ཨ་ནི་དེ་མེ་ལ་ཕུལ་ཡས་དེ་འདྲའི་མེ་ཤིང་ཕུལ་ཡས་བེད་སྤྱོད་བཏང་གི་ར། འོ་འདི་རེད། ནག་པོ་དེ་དང་དཀར་པོ་དེ་གི་ཁོ་རང་གཉིས་ཀྱི་དབྱེ་བ་འདྲ་བོ་དང་བེད་སྤྱོད་འདྲ་བོ་དེ་འོ་འདི་འདྲ་རེད། ད་ནི་ད་གྲ་མ་དེ་ཚོ་གི་ཡིན་ན་མེ་ཏོག་དེ་ཚོ་ཡིན་ན་སྨན་ལ་བཏང་གི་ར། ཨ་ནི་ཁ་ཤས་ནི་གྲ་མ་གི་པགས་པ་དང་དེ་འདྲ་ཡང་བེད་སྤྱོད་བཏང་གི་ཡོད་ཀྱི་ར། ཨ་ནི་དེ་སྤྱིར་བཏང་ཁོ་སྦྱོར་སྟངས་འདྲ་བོ་བཤད་ན་ནི་ཚང་མ་སྨན་ལ་འགྲོ་ཉེ་འགྲོ་ར། ཡིན་ན་ཤུགས་ཆེ་ན་མེ་ཏོག་དེ་བཏང་དེ་འོ་ར་ལས་སླ་བ་ཡོད་ར་ཁོ། འོ་དེ་རེད། ཨ་ནི་ད་ལྟ་དེ་ནི་ང་ཚོ་གི་ད་རི་ནས་ཡར་དེ་འཛེགས་པ་ཡིན་ན། ཨ་ནི་ང་ཚོ་གི་ས་ཆ་དེ་ལ་ཡག་པོ་ལྟ་བ་ཡིན་ན་རོ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ལབ་མ་རེད། ད་ས་ཁྱད་ཆོས་ཞེ་པོ་ཅིག་འདུག་ཨ། སྤྱིར་བཏང་འདུག་སེ་ལྟ་བ་ཡིན་ན། ཨ་ནི་དང་པོ་མར་གཞུང་ལ་སྐྱེ་མཁན་བྱས། ཨ་ནི་གཞུང་ནས་ད་ཞིང་ཁ་དང་དེ་གས་དེ་ཡར་ཕུད་ནས་ཨ་ནི་རི་འགོ་བཙུགས་ཏེ་རི་གཤམ་དུ་བ་ལ་སྐྱེ་ག་རེ་འདུག་ཨེ། ཨ་ནི་དེ་ནས་རི་གཤམ་དེ་ནས་ཡར་ཡར་ཡར་འགྲོ་ནས་ད་ཨམ་ཟེར་གི་ར། ང་ཚོ་གི་ནགས་ཚལ་གྱི་འགོ་དེ་བཟོ་འདྲ་བྱས་ཏེ། ཨ་ནི་ནགས་ཚལ་དེ་དང་ཨ་ནི་སྤང་དེ་གི་ས་མཚམས་འདྲ་བོ་ཅིག་ཡོད་ར། འོ་དེ་ཚེ་དེ་གས་དེ་ལ་ག་རེ་སྐྱེ་གི་འདུག་ལབ་ཅིག་ཡོད་ར། ད་དེ་ཚོ་དེ་དེ་ལ་ཁོ་རང་སྐྱེ་དེ་མ་འདྲ་མ་འདྲ། ཨ་ནི་སྤང་ཁོ་རང་ལ་སྐྱེ་མཁན་མ་འདྲ་བྱས། འོ་འདི་དབྱེ་བ་ཞེ་པོ་ཅིག་འདུག་ད་ད་ལྟ་གྲ་མ་དེ་ཚོ་ཡིན་པ་ཡིན་ན། ད་ལྟ་ད་ང་འདྲ་ཡིན་ན་དཔེ་ལ་ད་ལུག་ཚོ་ག་འགྲོ་དེ་གོ་ར། སེམས་ཅན་དེ་ཚོ་མཉམ་འགྲོ། ཨ་ནི་དེ་ཚོ་རྩྭ་རྩི་ཤིང་དེ་ཚོ་ཚང་མ་མཐོང་དེ་གོ་ར། འོ་འདི་ཁྱད་ཆོས་ཞེ་པོ་ཅིག་མཐོང་གི་ཡོད། ད་ལྟ་འོག་དེ་ལ་ཡིན་པ་ཡིན་ན་རི་གཤམ་དེ་ལ་ཡིན་ན་དཔེར་ན་ད་དེང་གི་དཔེ་བཞག་པ་རེད། ད་ང་ཚོ་ཕ་ཡུལ་འདྲ་བོ་ཅིག་ལ་ང་སྐྱེས་ས་ཕ་ཡུལ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། གྲ་མ་ནག་པོ་དེ་ཞེ་པོ་ཡོད་ར། ད་ང་ཚོ་རི་ཨམ་ཆེ་ཆུང་གཉིས་ལ་ནི་ད་རི་ལུང་པ་གཉིས་ཅིག་ཡོད་རེད། ད་དེ་གའི་གཉིས་དེ་ལ་སྔོན་མ་ཡིན་ན། ད་ལྟ་ངའི་སྤོ་བོ་ང་ཚོ་ལ་སྔོན་མ་སྔོན་མ་རི་ཨམ་ཆེ་ལ་དེ་གི་ནང་ལོགས་ལ་གཡག་ཕྱིན་པ་ཡིན་ན་གཡག་ཡི་གེ་ཡ་སྤང་སྒང་ལ་མ་སླེབས་བར་དུ་གཡག་ཁོ་ར་མཐོང་གི་མ་རེད་ལབ་རེད། གྲ་མ་གི་མིག་དེ་བྱས་པས་དེ། ད་ད་རེས་ཁ་སང་ང་ཚོ་སྐབས་སུ་ད་དེ་ག་སེ་ད་ཡོད་མ་རེད་དེ། ཡིན་ན་ཡང་གྲ་མ་ཞེ་པོ་ཅིག་ཡོད་རེད། འོ་དེ་གི་གྲ་མ་ཞེ་པོ་ཅིག་ཡོད་རེད་དེ། ད་དེ་ཡིན་ཡང་ད་དེ་ཚོ་ནགས་ཚལ་དེ་ཚོ་ར་གྲ་མ་གཅིག་པོ་མ་ར་གཞན་པ་མང་པོ་ཡོད་ར། ཨ་ནི་དེ་གས་དེ་ཡར་རྫོགས་བྱས་ཨ་ནི། སྤང་ས་ཆ་ལ་སླེབས་འགྲོ་ཡོད་དེ་སྤང་མཚམས་ཅིག་ཡོད་ར། ད་སྤང་དང་ཨམ་ཟེར་ནའི་འདྲ་ནགས་ཚལ་ཟེར་ནའི་འདྲ། ད་ཕ་ཡུལ་སྐད་ལ་ནི་ཨམ་འདྲ་བོ་ཅིག་ལབ་ཡོད་རེད། འོ་ཁོ་རང་གཉིས་ཀྱི་དེ་བར་དེ་ལ་ འབྲས་ཙམ་དེ་ལ་ག་རེ་སྐྱེ་ཡི་རེད་ལབ་ན་ནི་ང་ཚོ་གི་ཨམ་བེ་ལབ་དང་འབྲས་ཤང་མ་ལབ་དང་འོ་དེ་ཚོ་མང་པོ་ཞེ་པོ་ཅིག་སྐྱེ་གི་རེད། ད་ཨམ་བེ་ལབ་དེ་ག་འདྲས་ཅིག་ཡོད་རེད་ལབ་ཡིན་ན། དེ་ཅིག་ག་རེ་ཟེར། ཨམ་བེ་ལབ་དེ་ཨ་ནི་ཁོ་དང་པོ་ལྗང་གུ་རོ་ཁོ་ལོ་མ་དེ་ན་ན་འགྲོ་ཆེན་པོ་རོ་ཅིག་ཡོད་རེད། ལོ་མ་ཆེན་པོ་རོ་བྱས་ཨ་ནི་དཀྱིལ་མ་ལ་ཡ་རྡོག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 ་མཛུབ་འགྲོ་ཡ་ང་ཚོ་གི་མཛུབ་ཡ་མཛུབ་མོ་དེ་ཚོ་ཡ་འདྲེ་རོང་རོང་བྱས་ནས་བསྡད་པ་ནང་བཞིན་བྱས་བྱས་ཁོ་རོབ་རོབ་དེ་འདྲས་ཡོད་རེད། ད་དེ་སྐམ་པོ་ཆགས་པ་ཡིན་ན་རོབ་རོབ་དེ་གི་ཚང་མ་ཁ་ཕྱེ་བྱས་ཨ་ནི་ཁོ་རང་གི་མེ་ཏོག་འདྲ་བོ་དེ་ལ་ཨ་ནི་ཚང་མ་བལ་འདྲ་བོ་ཅིག་སྐྱེས་ནས་ར་སྤུ་འདྲ་བོ་བལ་འདྲ་བོ་དཀར་པོ་ཅིག་ཐིང་ནི་རེད། ད་དེ་ཕལ་ཆེར་ཕ་ཡུལ་ལ་རིགས་གང་ལ་མང་པོ་འགྲོ་བསྡད་མཁན་ཡིན་ན་ཚང་མ་མིག་ལ་མཐོང་མཁན་འདྲ་བོ་བྱེད་ཀྱི་རེད། དེ་གིན་ག་ཡིན་ན་བལ་འདྲ་བོ་ཆགས་ཡིན་ར། ད་དེ་ཨམ་བེ་སྐམ་པོ་དེ་ཡིན་ན་ང་ཚོ་ཞེ་པོ་དེ་འདྲ་བཀོལ་མཁན་ད་ཡོད་མ་རེད། ཨ་ནི་ཁ་ཤས་ཁ་ཤས་དེ་དཀྲུག་གི་ར། ཨ་ནི་དེ་དཀྲུག་དེ་དེ་མེ་ལ་བཏང་བ་ཡིན་ན་དེ་མེ་ཤེད་ཆེན་པོ་ལ་ཡིན་ར་མེ་ཡག་པོ་ཞུ་བར་ཨ་ནི་ལམ་སང་ལམ་སང་མེ་བས་དེ་ཡལ་འགྲོ་མཁན་མེད་པ་བྱས་ཁོ་མེ་དེ་ཡག་པོ་ཅིག་ཟིན་ཐུབ་ཀྱི་རེད། ཁོ་རང་ལ་འོ་འདི་ཁྱད་ཆོས་དེ་ཡོད་རེད་ད། འོ་འདི་རེད། ཨ་ནི་ད་དེ་ནི་འབྲས་ཤང་མ་ར། ཨོ་འབྲས་ཤང་མ་དེ་དང་ཨམ་བེ་ལབ་དེ་ད་ལྟ་སྤང་དང་ཨམ་གྱི་ས་མཚམས་ཅིག་ཡོད་ར། དེ་ཚོ་ལ་སྐྱེ་གི་རེད། ད་དེ་ཡིན་པ་ཡག་པོ་ལྟོས་ཡིན་ན་ད་འབྲས་ཤང་མ་ལབ་དེ་ཙམ་པ་དམར་པོ་ཞིག་ཡོད་རེད། དམར་པོ་བྱས་མེ་ཏོག་དེ་དེ་ཅིག་སྐྱེ་གི་རེད། ཁོ་ལ་རྦད་དེ་ཁོ་ར་དམར་ཤོང་ཤོང་བྱས་ད་ལྟ་ས་ཆ་ཁ་ཤས་ལ་དེ་འབྲས་ཤང་མ་ལབ་དེ་དམར་ཤོང་ཤོང་བྱས་ནས་སྐྱེས་བསྡད་རེད་ར། ཨ་ནི་ལོ་མ་དེ་རྩེ་དེ་ལ་ཟུག་ཡས་ཡོད་ར། ཚེར་མ་འདྲ་བོ་ཞིག་རྐུབ་རྐུབ་མ་བསྡད་པ་ཡིན་ན་རྐུབ་ལ་ཡ་ཟུག་ལེ་ར། འོ་དེ་འདྲ་རེད། དེ་འབྲས་ཤང་མ་ལབ་དེ་དམར་པོ་ཅིག་ཡོད་ར། ཨ་ནི་མེ་ཏོག་དེ་ནི་མོ་མེན་འདྲ་བོ་ཅིག་སྐྱེ་གི་རེད། སྙིང་རྗེ་བོ་ཅིག་ཡོད་ར། མོ་མེན་མེ་ཏོག་མོ་མེན་སྙིང་རྗེ་བོ་ཅིག་སྐྱེ་གི་རེད། ད་ལྟ་ཨམ་བེ་དེ་ལ་ཡིན་ན་མེ་ཏོག་སེར་པོ་ཅིག་སྐྱེ་གི་རེད། དཀྱིལ་མ་ནས་ཡང་མེ་ཏོག་སེར་པོ་ཅིག་སྐྱེ་གི་རེད། མེ་ཏོག་དེ་ཡུན་རིང་པོ་ཞེ་དྲག་བསྡད་ཡིན་མ་རེད། མགྱོགས་པོ་མགྱོགས་པོ་སྐམ་འགྲོ་ཡི་རེད། ཨ་ནི་འབྲས་ཤང་མ་དེ་ལ་ཡིན་ན་མེ་ཏོག་དེ་ཏོག་ཙམ་གྱིས་རིང་ང་བསྡད་ཡི་རེད། ཨ་ནི་མོ་མེན་འདྲ་བོ་ཅིག་སྐྱེ་གི་རེད། ད་དེ་ཚོ་ཚང་མ་མེ་ཏོག་དེ་ཚོ་མིང་ལ་བཏང་གི་འདུག་ཨ། འོ་འདི་རེད། ཨ་ནི་དེ་བྱས་ཨ་ནི་འབྲས་ཤང་མ་དེ་ཡང་གཅིག་པ་གཅིག་རྐྱང་སྐམ་པོ་ཆགས་དུས་ཙམ་པ་ཁོ་ཟུག་ཡས་དེ་ཚོ་ཡང་ཁ་ལ་གང་འཚམ་བརླག་འགྲོ་མཁན་འདྲ་བོ་ཅིག་བྱས། ཨ་ནི་དེ་དུས་ཙམ་པ་དེའི་རྩ་བ་དེ་ཡང་སྡོང་པོ་འདྲ་བོ་ཆུང་ཆུང་ཅིག་ཡོད་ར། འོ་དེ་མེ་ལ་བཏང་ན་མེ་ཡག་པོ་ཟིན་གྱི་རེད། མང་ཆེ་ཤོས་དེ་མེ་ལ་བཏང་ཡས་འདྲ་བོ་ཅིག་བེད་སྤྱོད་གཏོང་གི་རེད། འོ་དེ་ད་དེ་ཡོག་མོ་ལབ་ཅིག་ཡོད་རེད། ད་ཡོག་མོ་དེ་ད་མང་པོ་ཞེ་པོ་ཡོད་ར། ད་ཡོག་མོ་དེ་ཡིན་ན་མང་ཆེ་ཤོས་རི་གཤམ་ལ་ཡོད་པ་གང་ཞིག་ལ་སྤང་སྒང་ལ་ཡང་ཁ་ཤས་ཁ་ཤས་སྐྱེ་གི་རེད། སྤང་ལ་ཡང་རྦད་དེ་སྤང་ལ་ཡང་ཁ་ཤས་སྐྱེ་གི་རེད་ར། འོ་དེ་རེད། ད་ཡིད་མོ་དེ་ད་དེ་ནི་མ་ཞེ་པོ་ཡོད་རེད། ད་དེ་ལུང་པ་ཁ་ས་ལ་ཞེ་པོ་ཅིག་ཡོད་སྐྱོ་ཅིག་ར། ཨ་ནི་ཡིད་མོ་དེ་ནི་འོག་གི་སྡོང་པོ་འདྲ་བོ་དེ་ཡང་ཆེན་པོ་ཞེ་པོ་ཡོད་མ་ར། ཁོ་བ་ད་ཏིས་ཏིས་བཏང་སྐྱོ་འདྲ་བོ་ཅིག་བྱས། ཨ་ནི་ཤ་འདྲ་བོ་ར་ཡིན་རྒྱུ། ཡིད་མོ་གི་རྩ་བ་དེ་དང་སྤང་པའི་གི་རྩ་བ་དེ་ཚོ་འདྲ་བོ་ཡོད་ར། མ་པགས་པ་བཤིག་མཁན་འདྲ་བོ་ཤ་འདྲ་བོ་ཅིག་ཡོད་རེད། འོ་དེ་རེད། ཨ་ནི་ཁོ་རྩ་བ་དེ་དང་དེ་ཡང་སྐམ་པོ་ཆགས་པ་ཡིན་ན་མེ་ཞེ་པོ་ཞེ་པོ་ཟིན་ཐུབ་ཀྱི་མ་རེད། མགྱོགས་པོ་མགྱོགས་པོ་བ་མགྱོགས་པོ་མགྱོགས་པོ་ཤི་འགྲོ་མཁན་ཞིག་དེ་འདྲས་བརྩི་གི་འདུག་ཨ་ནི་གང་དེ་ཡིན་པ་ཡིན་ན་ཁོ་ལ་ཡང་ཀ་ཟེར་ནའི་འདྲ་ག་རེ་ཟེར་ནའི་འདྲ། ཧྲང་ཧྲང་དེ་འདྲའི་རྐང་ཁྲ་བོ་ཁྲ་བོ་དེ་འདྲའི་ཡ་ཟིང་ཟིང་བྱས་ནས་རྦད་དེ་ཁོ་རང་མགོ་ཟིང་ཟིང་ཅིག་སྐྱེས་དེ་ར། འདི་ལ་སེར་པོ་རྡོག་རྡོག་འདྲ་བོ་ཅིག་སྐྱེས་ཡོང་ཁོ་རང་གྲུ་དེ། འོ་འདི་རེད། ད་འདི་སྐམ་པོ་ཆགས་པ་ཡིན་ན་མེ་ཅིག་བཏང་ན་ཚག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 ་ལ་ར་ལམ་སང་འབར་ལམ་སང་ཤི་འགྲོ་ཡི་ར།